ཡིན། ཨ་ནི་ག་རེ་ཞུ་ཡ་ཟེར་ན་སྐད་ཆ་མང་པོ་ཞེ་དྲག་མི་འདུག་ད་ཐེངས་འདི་ཚང་མ་རྒྱ་ནག་གུང་ཁྲན་གྱིས་ད་བོད་ལ་འཛིན་པའི་གི་སྲིད་བྱུས་དང་བོད་མི་རིགས་རྩ་མེད་རང་བཏང་ཡག་གི་ཆེད་དུ་ད་ལས་འགུལ་སྤེལ་གི་ཡོད་རེད། ཐེངས་འདི་ཚང་མ་ད་ང་རང་ཚོ་བཙན་བྱོལ་ནང་ལ་བསྡད་མཁན་བོད་ནང་ལ་བསྡད་མཁན་གི་བོད་པ་ལ་རྩ་བ་ཉིད་ནས་ཞུ་ཡ་མེད། དངོས་གནས་དྲང་གནས་ཟེར་ཡ་དེ། ལྷག་བསམ་རྣམ་དག་ཐོག་ཏུ་སོ་སོ་སྐད་ཡི་གེ་ཆོས་དང་རིག་གཞུང་། ཨོ་དངོས་གནས་དྲང་གནས་མི་ཉམས་གོང་འཕེལ་ཉམས་པ་སླར་གསོ་གནང་ཡ་ལ་ཡ་དངོས་གནས་དྲང་གནས་ཟེར་ཏེ་ད་ཧ་ལས་པ་རེད་ཤག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གཞན་པ་བསམ་ཚུལ་གང་ཞུ་ཡ་མེད་ཟེར་ཞུ་ཡ་ཡིན། ད་ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་ཚོ་ལ་ཡ་ད་བསམ་ཚུལ་ཅིག་ཞུ་ཡ་ལ། ད་ང་རང་ཚོ་དངོས་གནས་དྲང་གནས་ཟེར་ཏེ། མི་རིགས་གཅིག་གི་འཐབ་རྩོད་ཀྱི་ཆེད་དུ་ལ་ཡ་ཞི་བདེ་དང་ཨ་ནི། ག་རེ་ཟེར་གང་ཡང་བྱེད་མི་དགོས་ཟེར་ན་རྩ་ནས་རག་གི་མ་རེད། དེ་ཡིན་དུས་ཚང་མ་ལ་ང་ཚོ་གང་ག་དེ་ཨ་ནི་བཙན་བྱོལ་ནང་བསྡད་མཁན་དེ་ཚོ་ཤུགས་མང་ཙམ་ཞིག་རྒྱག་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི་ང་ཚོ་དམངས་གཙོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་ཀྱིས་ད་དངོས་གནས་དྲང་གནས་ཟེར་ཏེ་དམངས་གཙོ་ཚད་ལྡན་གནང་བ་དེ་ལ་ཡ་ང་ཚོ་དངོས་གནས་དྲང་གནས་ཟེར་ཏེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། དེ་ག་ནང་བཞིན་གྱི་དངོས་གནས་དྲང་གནས་ཟེར་དུས་ལ་ཡ། ང་ཚོ་མི་རྒྱུ་གཉིས་ཀྱི་འགྲོ་སོང་གང་ཡང་བཏང་མ་དགོས་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་མ་གནང་ན་ང་ཚོ་མི་དགོས་ཟེར་ནས་ཡར་ཕུལ་དེ་རེད། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་ཚད་ལྡན་ཅིག་གནང་བཞག་ཡོད་རེད། འོ་ད་དེ་དམངས་གཙོ་གནང་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གནང་ཡ་དེ་ག་རེ་རེད་ཟེར་ན་ནང་ལོགས་ལ་ནང་འཛིང་དགོས་ཡག་ཆེད་རྩ་ནས་མ་རེད། དེ་བོད་མི་རིགས་ཀྱི་ཆེད་བོད་རྒྱལ་ཁབ་ཀྱི་ཆེད་ཡར་རྒྱས་ཤིག་འགྲོ་ཐུབ་ན། ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྔོན་མ་ག་རེ་གསུངས་པ་རེད། ཕྱི་རྒྱལ་ཡུ་རོབ་ལ་བསྡད་མཁན་ཨ་རི་བསྡད་མཁན་ཡིན་ན་ཁང་པ་ཅིག་དང་མོ་ཊ་ཅིག་ད་ང་འགྲིག་སོང་བསམ་བསྡད་པ་ཡིན་ན་ཞབས་འདྲེན་རེད་ད། ཁྱོད་ཚོ་གང་ག་བོད་མི་རིགས་ཀྱི་མགྲིན་ཚབ་པ་ཡིན་ད། བོད་མི་རིགས་ཀྱི་མགྲིན་ཚབ་པ་རེད། དེ་ཙམ་མ་ལ་བོད་མི་རིགས་ཀྱི་ཆེད་དུ་ནི་ལས་ཀ་ལས་དགོས་ཀྱི་རེད། བོད་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་དགོས་རེད་ཟེར་གསུངས་བཞག་ཡོད་རེད། དེ་ལྷག་རྒྱལ་བ་རིན་པོ་ཆེ་གིས་གསུང་ཐུབ་མ་གང་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རིགས་དཀར་ནག་མེད་པ། ཨ་ནི། འཛམ་གླིང་འདིར་ཡོངས་སུ་རྫོགས་པ། ཆོས་ལུགས་ཡོངས་སུ་རྫོགས་པ། མི་རིགས་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་བྱེད་ཡས་དང་འཛམ་གླིང་ཞི་བདེ་གནས་ཡས་ཀྱི་ཐོག་ལ་དཀའ་ལས་གནང་ཕྱག་ལས་གནང་བསྡད་མཁན་གྱི་ཨ་ནི་སངས་རྒྱས་ཅིག་རེད། དེ་ཡིན་ཙང་མ་ང་ཚོ་སངས་རྒྱས་མ་རེད་བ། ང་ཚོ་སེམས་ཅན་རེད་བ། ནང་འཛིང་དགོས་ཀུན་ཧ་ལས་འདུག་བ་ད། དེ་ཡིན་ཙང་མ་ད་རེས་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན་རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་ཆོལ་ཁ་གསུམ་དུ་ཟེར་ན་མི་འདུག་བོད་མི་ཡོངས་སུ་རྫོགས་པ། དབྱེ་བ་སྤེལ་ཡོད་མ་རེད་ད། རྩ་བ་རེད་ད། རྩ་བ་གཅིག་རྩ་བ། མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་སྤེལ་མ་རྩ་བ་ཡོད་རེད་ད་གང་ག་དེ་རྒྱུ་མཚན་བརྟེན་ནས་ང་ཚོ་གང་ག་དེ་བོད་པ་རེད། བོད་རྒྱལ་ཁབ་ཆེད་དུ་ལས་ཀ་ལས་དགོས་རེད། བོད་མི་རིགས་ཆེད་དུ་ལས་ཀ་ལས་དགོས། ད་ལྟ་ང་ཚོ་གང་ག་གཅིག་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་བཞག་ཡག་རང་དབང་མི་འདུག་ལ། རང་དབང་ཡོངས་སུ་རྫོགས་པ་དང་ག་བར་ཕྱིན་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་བརྟེན་ནས་མེད་པ་ཆགས་པ། རྒྱུ་མཚན་དེ་ཡིན་དུས་ཙང་མ་ང་ཚོ་གང་ག་གི་ཉི་མ་ད་རིང་ནས་བཟུང་སྟེ། བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལས་ང་ཚོ་གང་ག་གི་ཕྱག་ལས་གནང་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་ད་རིང་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན་བོད་ཆོལ་ཁ་གསུམ་གྱི་བཙན་བྱོལ་ནང་ལ་ཡོད་མཁན་བོད་པ་འདི་ཚོ། ཆོལ་ཁ་དང་ཆོས་ལུགས་ཀྱི་རྩད་མ་འཇོག་པའི་ཐོག་ང་བོད་པ་ཡིན་ལབ་ཡ་ཅོ། ང་བོད་པ་ཡིན། ངའི་ལུང་པ། ལུང་པ་མེད་ཡ་མ་རེད་ད། ཁ་ཤས་ང་ཚོ་རང་བཙན་མེད་ལུགས་ད། རང་བཙན་མེད་ཡ་མ་རེད། རང་བཙན་ཡོད་རེད་ཤོག་ཟེར་ད། དེ་ཚིག་ལན་དགོས་དགོས་ད་ང་ཚོ་གང་ག་དེ་ཡིན་དུས་ཙམ་མ་ལ་ད་ང་ཚོ་གང་ག་གི་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི། བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ། བོད་རང་བཙན་གྱི་ཆེད་དུ་ཕྱག་ལས་གནང་ཡ་དང་ངས་ཐུགས་རྗེ་གཟིགས་ཟེར་ལག་གཉིས་ཐལ་མོ་སྦྱར་ནས་བཙན་བྱོལ་ནང་ལ་ཡོད་མཁན་ཡོངས་སུ་རྫོགས་པ་ད་ཐེངས་ཕྱག་ལས་དེ་གནང་རོགས་གནང་ཟེར་ཞུ་བ་གཅིག་དང་། གཉིས་པའི་ཆ་ལ་ཡ་དེ་རིང་གལ་སྲིད་ངས་ཀྱི་དེ་འདྲའི་ལས་འགུལ་ཞིག་ཤུགས་ཆེན་པོ་ཞིག་སྤེལ་བ་ཡིན་ན། སྤེལ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་རིག་གཞུང་འདི་ཚོ་དེ་དཔེར་ན་ད་སང་ཉིན་གནངས་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དགུང་ལོ་91་སྐུ་ཡི་འཁྲུངས་སྐར་དུས་ཆེན་ཆགས་ཡོང་གི་ཡོད་རེད། དེ་ཚོ་ལ་སོགས་པ་དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་དེང་དུས་ཀྱི་ཨ་ནི་གཞས་ཞབས་བྲོ་ལ་སོགས་པ་དེ་ཚོ་སྐད་དེ་དངོས་གནས་དྲང་གནས་ཟེར་ཏེ་དཔེ་རིག་གཞུང་སྲུང་སྐྱོབ་རེད། དེ་ནང་བཞིན་གྱི་འཕྲོད་བསྟེན་རེད། དེ་ནང་བཞིན་གྱི་གཞོན་སྐྱེས་ཚོ་ལ་ཡང་རིག་གཞུང་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་ཡིན་ཙང་མ་དེ་ཚོ་དེ་རྩ་བ་ཉིད་ནས་བཀག་ནས་འགྲིག་གི་མ་རེད། འོ་དེ་ཡིན་དུས་ཙམ་མ་ལ་གལ་སྲིད་ངེད་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན། ལས་འགུལ་དེའི་རྐྱེན་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དུས་ཆེན་དུ་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་དེ་བལྟས་ཏེ་ལྷོད་ལྷོད་བཏང་བཞག་ཡ་ལ་སོགས་པ་དེ་འདྲ་རྩ་ནས་འགྲིག་གི་མ་རེད། དེ་མུ་མཐུད་ནས་སྲོལ་རྒྱུན་རྒྱུན་སྲུང་དགོས། དཔེ་དངོས་གནས་དྲང་གནས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དེ་ཤུགས་ཆེ་ཡག་པོ་ཞིག་བཏང་ཡ་གྲ་རྒྱས་པོ་བཏང་ཡ་ཐུབ་ཡ། དེ་ག་ནང་བཞིན་གྱི་ཨ་ནི་གཞས་ཞབས་བྲོ་འཁྲབ་མཁན་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་གི་གཞས་ཞབས་བྲོ་འཁྲབ་དགོས་ཀྱི་རེད་ད། དེ་བཀག་དགོས་མ་རེད། མྱ་ངན་བྱེད་དགོས་མ་རེད། ག་རེ་བྱེད་དགོས་རེད་ཟེར་ན། དེ་འཁྲབ་པའི་ཞོར་ལ་ཡང་སོ་སོ་བོད་པ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་འདི་གི་ཆེད་དུ་ལ་ག་རེ་བྱས་འདུག་ག་རེ་ལས་འདུག་དེ་བསམ་བློ་བཏང་དགོས་གལ་ཆེན་པོ་རེད། འོ་དེ་ཡིན་ཙང་མ་འོངས་པ་ལ་ སྐུ་མཁྱེན་ཐུགས་རྗེ་གཟིགས། རྣམ་པ་ཚོ་གང་ག་གི་འོ་དེ་ཤུགས་ཆེ་ཙམ་གནང་རོགས་གནང་ཟེར་ངས་འབོད་སྐུལ་དུ་ཞུ་ཡ་ཡིན། གང་ཡིན་ཞུ་བ་ཡིན་ན་ང་ཚོ་ང་དེ་རེད། གལ་སྲིད་ངས་ལས་འགུལ་ཞིག་བྱས་ན་ཐོག་པོ་ཞིག་གལ་སྲིད་སྤེལ་བ་ཡིན་ན་ག་རེ་བྱས་ནས་སྤེལ་དགོས་རེད། ང་ལ་ཟ་ཡ་མ་རག་ང་ལ་གྱོན་ཡ་མ་རག་ང་ལ་སྡུག་བསྔལ་ཅི་ནས་མ་རེད། ངས་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས། བོད་རྒྱལ་ཁབ་འདི་གི་ཆེད། བོད་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་ཡོད་དུས་རྒྱུ་མཚན་ལ་བརྟེན་ནས་བོད་རྒྱལ་ཁབ་འདི་ལ་གང་ཡོད་པ་དེ་གང་ལྟར་མུ་མཐུད་ནས་བྱེད་དགོས་གོ། དེ་འོང་ང་ཚོ་དེ་ཚོ་བཙན་བྱོལ་ནང་སྤྱི་ཚོགས་མྱ་ངན་བྱེད་ལ་ཡོད་དེ། མྱ་ངན་དགོས་མ་རེད། མྱ་ངན་ག་རེ་བྱེད་དགོས་རེད། མྱ་ངན་བྱེད་ཀྱི་ཡིན་ན་ག་རེ་བྱེད་དགོས་རེད། ངེད་ཀྱི་རེ་བ་ཞིག་ངས་འབོད་སྐུལ་ཞུ་བྱ་ཡི་དོ། དེ་མུ་མཐུད་ནས་གནང་དགོས། དེ་མུ་མཐུད་ནས། ངས་ད་ལྟ་རེ་སྐུལ་ཞུ་གི་འདུག་དེ་མུ་མཐུད་ནས། དེ་མགྱོགས་ལ་ཡང་འགྲོ་དགོས། དེ་ག་རེ་བྱེད་དགོས་རེད། ང་ཚོ་ག་རེ་མེད་ན་མེད་ས་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་མེད་པ་རེད། རང་བཙན་མེད་པའི་རྒྱུ་མཚན། རང་བཙན་ཤོར་བའི་རྒྱུ་མཚན་བརྟེན། ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་བརྟེན་ནས་རེད་ད། རང་བཙན་རག་པ་ཡིན་ན་ང་ཚོ་གང་ག་ཡོད། དེ་ཚང་མ་ང་ཚོ་ལ་ག་རེ་དགོས་རེད། རང་བཙན་དགོས་རེད། རང་བཙན་ཆེད་དུ་ག་རེ་བྱེད་དགོས་རེད། གང་ག་དེ་དཀའ་ལས་རྒྱག་དེ་མི་གང་ག་དེ་མུ་མཐུད་ནས་དཀའ་ལས་རྒྱག་རོགས་གནང་ཟེར་ཞུ་ཡ་ཡོད། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བཀྲ་ཤིས་བདེ་ལེགས། དགོང་དྲོ་བདེ་ལེགས་ཞུ་ཡིན། ད་ལྟ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཨ་ནི་ད་ལྟ་ང་ཚོའི་གི་ད་ལྟ་SFT་ཚོགས་གཙོ་ཕུར་བུ་ལགས་ཀྱིས་རྐང་འགན་བཞེས་བྱས་ནས་ཨ་ནི་ད་ལྟ་ང་ཚོའི་མར་མེ་ཁྲོམ་སྐོར་འདི་ད་ལྟ་ཚང་མས་ཀྱི་མཁྱེན་གསལ་ལྟར་གྱི་ཨ་ནི་ནིའུ་ཡོག་ལ་ཡ་ཨ་ནི་ཕྱི་ཟླ་7་པའི་གི་ཚེས་2་དགོང་དྲོའི་ཆུ་ཚོད་6་པ་ཙམ་ལ་ཡ་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་བོད་བསྟན་སྲིད་ཨ་ནི་མི་རིགས་རྒྱལ་ཁབ་ཀྱི་ཆེད་དུ་ཡ་ཨ་ནི་རྒྱ་ནག་ལ་ཡ་དམིགས་བསལ་ད་ལྟ་རྒྱ་ནག་གིས་ད་ལྟ་བར་དུ་ཨ་ནི་བོད་བཙན་བཟུང་བྱས་བྱས་ནས་ཨ་ནི་མནར་གཅོད་ཚད་དང་བརྒལ་བའི་གི་ཨ་ནི་ཡུན་རིང་པོའི་རིང་ག་ལ་ཡ་བཏང་པ་དེ་གཅིག་བྱས། གཉིས་ནས་ཨ་ནི་ད་ལྟ་ཉེ་བའི་ཆར་ལ་ཡ་ད་ལྟ་Ethnic Unity Law and Progress ལབ་ཡ་དེ་ད་ལྟ་ཁོ་ཚོའི་གི་ཁྲིམས་དངོས་སུ་ཨ་ནི་ལག་བསྟར་བྱས་བྱས་ནས་ཨ་ནི་ད་ལྟ་ཕྱི་ཟླ་7་པའི་གི་ཚེས་1་ནས་ལག་བསྟར་བྱས་ཏེ་འགོ་ཚུགས་པ། ང་ཚོ་ཤི་ཀ་གོ་ལ་ཁ་སང་ཚེས་པ་1་ཉིན་ཀ་ལ་ཡང་རྒྱ་མིའི་གཞུང་ཚབ་ཡང་ང་ཚོ་མེ་ཌི་སན་ད་ག་ནང་བཞིན་གྱི་ཨ་ནི་མི་ནི་སོ་ཊ་བྱས་ཨ་ནི་ཤི་ཀ་གོ་ང་ཚོས་མཉམ་རུབ་ཐོག་ནས་ཕ་གིར་ངོ་རྒོལ་གྱི་ལས་འགུལ་གྲ་རྒྱས་པ་ཅིག་ང་ཚོས་ཞུས་ཡོད་རེད། ཨ་ནི་འདི་ཚར་བ་དང་འདི་ཉི་མ་གཅིག་གི་རྗེས་ལ་ཨ་ནི་ད་ལྟ་འདི་གི་དོན་རྐྱེན་འདི་བྱུང་བ་རེད། ཨ་ནི་ཚང་མས་ཀྱི་ད་ག་ཟེར་བ་རེད། རྒྱལ་སྤྱིའི་གི་ཨ་ནི་གསར་འགྱུར་རེད། ད་ག་ནང་བཞིན་གྱི་ངོ་དེབ་རེད། དེ་འདྲ་ནང་ལ་ཡང་ཚང་མས་ཀྱི་དཔེ་ཨ་ནི་རྣོ་ངར་ཆེན་པོས་ཀྱི་དཔེ་ཁྱབ་བསྒྲགས་ཆེན་པོ་བྱས་ནས་ཨ་ནི་འདུག་འགྲོ་བསྡད་པ་རེད། ཚང་མ་ལ་ཡང་དངོས་གནས་ཁོ་རང་སེམས་ནང་ལོགས་ལ་ཨ་ནི་བཟོད་མ་ཐུབ་པའི་གི་ཨ་ནི་འདི་འདྲའི་གི་ཚོར་བ་ཆེན་པོ་ཡོད་པ་དེ་ཤེས་ཀྱི་ཡོད། ང་ཚོ་དེ་མཉམ་དུ་འཛོམས་བྱས་ནས་སོ་སོ་སྒེར་གྱི་ངོས་ནས་མི་རེ་རེ་ངོ་རེ་གི་ངོས་ནས་ད་འདི་ལ་ཡང་རྒྱབ་སྐྱོར་མཚོན་ཡ་རེད། གདུང་སེམས་མཉམ་སྐྱེད་རེད། འདིའི་ཆེད་དེ་འཛོམས་ཡོད་པ་རེད། ད་ལྟ་ད་རིང་གི་ད་ལྟ་ངས་ད་ཅིང་གོང་དུ་ཞུས་པ་ནང་བཞིན་གྱི་ལས་རིམ་འདི་གི་ཨ་ནི་གཙོ་སྐྱོང་འགོ་ཁྲིད་གནང་མཁན་ད་ལྟ་ཕུར་བུ་ལགས་SFT་གི་ད་ལྟ་ཚོགས་གཙོ་རེད། ཨ་ནི་Student of Free Tibet འདི་ཡིན་དུས་ཙམ་པ་ལ་ཨ་ནི་ཁོ་རང་ལ་ཡང་ད་ལྟ་དེ་རིང་གི་མཛད་སྒོའི་སྐོར་ལ་ཡང་ཨ་ནི་འགོ་འཛུགས་རོགས་གནང་ཞུ་ཡ་ཡིན། Thank you everybody for gathering. We're going to start out by doing the Gyalu, but a brief, like, English translation, but was that on July 1st, there was an enactment of the China One Unity Law. And in this, like, unity law, it's the last stage of assimilation. It's basically saying that Tibetans can no longer speak Tibetan. There will be forced relocation of Tibetan people within Tibet to kind of assimilate them and integrate them more into the mainstream Chinese, just saying that they're one when we are a different people. We have our own culture. It's cultural erasure and genocide. And within that time frame, on July 4th at about 4 p.m., Lobga Rangzen la committed self-immolation at the UN building. And it was a huge statement because he was basically calling for a move for action. He said that the root cause of the reason why Tibetan people are struggling the way they are now is partly to do with the lack of action that we're taking. And I know that I'm just saying that this is a call for us to do more as Tibetans. So we're going to first start with the national anthem of Tibet. བཀའ་མོལ་ཞུ་ལ། དང་པོ་དེ་ལ་ཡང་ད་ལྟ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ཡིན་ད་ལོ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཅིག་གཉིས། ད་དེ་རིང་ང་ཚོ་དེ་ལ་ཡ་ལྷན་འཛོམས་བྱས་བྱས་ནས་ད་ལྟ་མར་མེ་ཁྲོམ་སྐོར་གྱི་ལས་འགུལ་གོ་སྒྲིག་གནང་བྱས་ནས། ཨ་ནི་ང་ཚོ་དམིགས་བསལ་གྱི་འཛོམས་དགོས་ཡ་གི་རྒྱུ་མཚན་དང་པོ་དེ་ད་ལྟ་རྣམ་པ་ཚོ་གིས་མཁྱེན་པ་ནང་བཞིན་གྱི་ངས་གོང་ལ་ཞུས་པ་དེ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་བོད་དོན་རྒྱ་ནག་གཞུང་ལ་ཡང་ངོ་རྒོལ་མཚོན་ཡ་རེད། ད་ག་ནང་བཞིན་རྒྱ་ནག་གིས་ད་ལྟ་བར་དུ་བོད་ལ་ཡང་འཛིན་པའི་སྲིད་བྱུས་ལ་ངོ་རྒོལ་རེད། ཨ་ནི་ལོ་མང་ནང་ལ་ཡང་ཨ་ནི་བོད་ལ་ཡང་གནས་སྟངས་ཛ་དྲག་སྡུག་རུ་སྡུག་རུ་སྡུག་རུ་འགྲོ་བའི་གི་དེ་ཚོའི་གི་ཨ་ནི་ག་ཟེར་དགོས་རེད། དེ་ཚོ་ལ་ངོ་རྒོལ་རེད། ཨ་ནི་ཕྱིས་སུ་ད་ལྟ་ཉེ་ཆར་ཕྱི་ཟླ་7་པའི་གི་ཁ་སང་ཕྱི་ཟླ་3་པའི་ནང་ལ་ཁོ་ཚོས་གི་ཨ་ནི་Ethnic Unity Law and Progress ལབ་ཡ་དེ་གི་ད་ལྟ་ཁྲིམས་འཆར་གསར་པ་བཏོན་བྱས་ནས། ཨ་ནི་འདི་དངོས་སུ་ད་ལྟ་ཁ་སང་ཕྱི་ཟླ་7་པའི་གི་ཚེས་1་ལ་ཡང་ལག་བསྟར་བྱེད་ཡ་འགོ་བཙུགས་པ་རེད། འདི་ལ་ཡང་ཨ་ནི་དངོས་གནས་ཁོ་རང་སྒེར་གྱི་ངོས་ནས་ཨ་ནི་ག་ལབ་དགོས་རེད། ཨ་ཅེ་འུ་ཐུག་གི་ཨ་ནི་ད་ཁོ་རང་སྒེར་གྱི་ངོས་ནས་ད་ག་ཟེར་དགོས་རེད། སོ་སོ་སྒེར་གྱི་ངོས་ནས་ད་ག་རེ་བྱས་ན་དྲག་ས་རེད། ག་འདྲས་ཨ་ནི་བོད་དོན་འདི་ཡང་ང་ཚོ་གི་རྒྱལ་སྤྱིའི་ནང་ལ་ཡང་སེམས་ཤུགས་དང་མ་སོང་ན་རྒྱལ་སྤྱིའི་ནང་ལ་ཡང་ཨ་ནི་ག་འདྲས་གླེང་ཐུབ་ས་རེད། ཨ་ནི་བོད་དོན་འདི་ལ་ཡང་ཐག་གཅོད་ཅིག་མགྱོགས་ནས་མྱུར་དུ་མ་ཆགས་པ་ཡིན་ན། ཨ་ནི་བོད་ནང་གི་ཛ་དྲག་སྡུག་རུ་སྡུག་རུ་སྡུག་རུ་ཉིན་རེ་ནས་ཉིན་རེ་སྡུག་རུ་འགྲོ་གི་ཡོད་པ་འདི་ཁོ་རང་གི་ཨ་ནི་བཟོད་ཐབས་མེད་པའི་གི་སེམས་ནང་ལོགས་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། མེ་དང་མ་སོང་ན་འབར་བྱས་ནས། ཨ་ནི་དངོས་སུ་མེ་ད་ཁོག་པའི་ནང་ལོགས་ལ་ཡང་མེ་འབར་བ་དེ་མཐོང་ཡ་མེད་པ་ཡིན་ན་ཡང་། གལ་སྲིད་མཐོང་ཡ་ཡོད་པ་ཡིན་ན་ཨ་ནི་དུ་བ་དཔེ་མཐུག་པོ་ཡང་ཐོན་ཐོན་བྱས་ནས་འདི་འདྲས་ཀྱི་ཨ་ནི་ཚང་མས་ཚོར་ཐུབ་ཡ་གི་གནས་སྟངས་ཅིག་ཁོ་རང་གིས་ད་བཟོད་མ་ཐུབ་པའི་ཁེངས་མ་ཐུབ་འདྲ་བ་ནད་མ་རྒྱག་པའི་ངོས་ནས་ཨ་ནི་བོད་མི་ཚོ་ལ་ཡང་ཅིག་ག་ཟེར་རང་དབང་ཐོབ་ཐང་རེད། བོད་མི་ཚོ་ལ་གཞི་རྩའི་གི་རང་དབང་རེད། ཨ་ནི་ད་ལྟ་ཁོ་རང་གི་འདིའི་གི་དོན་དག་ལ་ཡང་ངོ་རྒོལ་མཚོན་ཡ་དང་རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་དོན་འདི་ཡང་ཨ་ནི་བོད་དོན་གྱི་དྲིལ་བསྒྲགས་འདི་རྒྱ་ཆེན་པོ་ཡོང་ཐུབ་ཡ་གཅིག་རེད། གཉིས་ཐད་ནས་ཨ་ནི་ག་ཟེར་རེད། ཨ་ནི་ག་ས་རྒྱལ་སྤྱི་ཨ་ནི་United Nation གཙོས་པའི་གི་ཨ་ནི་ག་ཟེར་རེད། United Nation ནང་ལ་ཡ་ཨ་ནི་United Nation for Human Rights ད་ག་ནང་བཞིན་གྱི་ཨ་ནི་འདི་འདྲའི་གི་གཙོས་པའི་གི་ད་ཨ་རི་དང་ཨ་ནི་European Union རེད། ད་ག་ནང་བཞིན་གྱི་ཨ་ནི་རྒྱ་གར་རེད། Australia རེད། ད་ག་ནང་བཞིན་ད་ང་རང་ཚོ་གི་བོད་པ་ལ་ནམ་རྒྱུན་ཨ་ནི་རོགས་པ་བྱེད་ཀྱི་ཡོད་པ་འདི་ཚོ་ལ་ཡང་ཨ་ནི་དངོས་སུ་ཁོ་རང་གི་ད་ཅིག་ཁོ་ཚོས་ཅིག་ན་ངས་འདི་འདྲའི་གི་ལས་འགུལ་བྱས་པ་ཡིན་ན་ཁོ་ཚོས་ཅིག་ང་ལ་ཡང་ང་ཚོ་ལ་བོད་དོན་ཐོག་ལ་ཡང་ཤུགས་རྒྱབ་ཀྱི་རེད། ད་ལྟ་ རྩ་བའི་གི་ད་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་པའི་ཐོག་ལ་ཡ་དངོས་གནས་ཁོ་རང་རང་གཅིག་གི་རྒྱབ་སྐྱོར་ཡོད་པའི་གི་རྣམ་པ་མང་པོ་སྟོན་གྱི་ཡོད་པ་རེད། ཡིན་ན་ཡང་འདི་གི་རྣམ་པ་འདི་གི་ད་ང་ཚོ་ལ་ཕན་ཞེ་དྲག་ཐོགས་ཀྱི་མེད་པ། ང་རང་ཚོ་དངོས་སུ་ག་ཟེར་བ་རེད། བོད་ནང་ལོགས་རེད། བོད་མི་ཚོ་ལ་རེད། རྩ་བའི་དངོས་གནས་ཁོ་རང་ཕན་ཐོགས་དེ་ག་ཙམ་ཡོང་གི་མེད་པ། ནུས་ཤུགས་དང་ལྡན་པ་གི་ཨ་ནི་ཡང་ག་ཟེར་བ་རེད། གྲོས་ཆོད་རེད། ད་ག་ནང་བཞིན་འདི་འདྲས་ཡོང་གི་མེད་པ་སོང་ཙང་ཁོ་རང་གི་ད་སོ་སོས་གི་ག་ལབ་རེད། ད་མི་གཅིག་ཡིན་ན་སྲོག་ལས་ལྷག་པའི་གི་ཨ་ནི་ང་ཚོ་ལ་ད་འདོར་ཡག་དང་ད་ག་ནང་བཞིན་གྱི་མེད་པ་བཟོ་ཡག་མེད་པ་སོང་ཙང་ད་ག་རང་གི་ད་གཅིག་གི་བོད་ནང་ལོགས་ད་ལྟ་བར་དུ་167་ལྷག་ཙམ་གཅིག་གི་ཨ་ནི་མེ་མཆོད་ཕུལ་བ་དེའི་གི་ཨ་ནི་བརྒྱུད་རིམ་ལ་ཡ་ཨ་ནི་ཁོ་རང་གི་བློས་བཏང་འདི་ཨ་ནི་དཔེ་བླངས་བྱས་ནས་འཚེ་མེད་ཞི་བའི་གི་ད་ཅིག་ག་ཟེར་བ་རེད། མི་ལ་འཚེ་བ་མེད་པའི་ཐོག་ནས་རྩ་བའི་མི་ཁ་ཤས་ཀྱིས་ཡང་སོ་སོ་སྒེར་གྱི་མེ་སྲེག་བཏང་ཡ་དེ་འཚེ་མེད་ཞི་བ་མ་རེད་ལབ་ཀྱི་ཡོད་རེད། ཡིན་ན་ཡང་མི་ལ་རྩ་བ་རང་ནས་ཨ་ནི་གནོད་འཚེ་མ་བྱས་པའི་སྒོ་ནས་སོ་སོའི་གི་སྐད་ཆ་འདི་སོ་སོའི་གི་དམ་བཅའ་འདི་འཛམ་བུ་གླིང་ལ་བཞག་ཡ་གི་འདི་འདྲའི་གི་ཨ་ནི་ལམ་ཁ་ཅིག་ཁོ་རང་གིས་འདི་ལ་ཡ་མཉམ་ཞུགས་གནང་པ་རེད། རྗེས་དྲན་གནང་པ་རེད། འདི་ལ་ཡ་བསྔགས་བརྗོད་ཞུ་གི་ཡོད། ཨ་ནི་ཁོ་རང་གིས་ད་ད་རིང་ངེད་ཀྱི་སྐད་ཆ་དེ་ཚོ་གྲ་འགྲིག་པོ་ཞེ་དྲག་ཡོད་མ་རེད། ཡིན་ན་ང་རང་ཚོར་བ་ད་ལྟ་འདི་ངེད་ལ་དམིགས་བསལ་གྱི་འདིའི་སྐོར་ལ་ཡང་གྲ་སྒྲིག་བྱས་གང་མ་བྱུང་། ཡིན་ན་ཡང་སོ་སོ་ག་ད་ཅིག་གི་ཁ་ཚ་དགོས་གཏུགས་ཀྱི་ཅིག་ག་ཟེར་རེད། ག་རེ་ཤེས་པ་དེ་ག་རེ་འཇོན་པ་དེ་ངས་ད་འདི་ཚང་མ་ལ་ཡང་ཨ་ནི་སོ་སོའི་བསམ་ཚུལ་ཞུས་ན་བསམ་སོང་། ཨ་ནི་བློ་དགའ་རང་བཙན་ལགས་ཁོ་རང་ཡིན་ན་ད་དངོས་གནས་ཁོ་རང་རང་ཧ་ལས་ཡག་གི་ད་ལས་འགུལ་འདི་སྔོན་ལ་ང་ཚོས་ཀྱི་གྲ་སྒྲིག་བྱེད་དུས་ཙམ་པ་ལ་ཁོ་རང་རེད་བ། ད་ང་ཚོ་བརྙན་ཐུང་ནང་ལ་མཐོང་ཡོད་རེད་བ། ཁོ་རང་གིས་ད་ལོ་མང་པོ་གི་ལོ་ཁ་ཤས་ཡང་མིན་ན་ཟླ་བ་ཁ་ཤས་རིང་ག་ལ་ཡ་འདི་ཨ་ནི་ག་ཟེར་རེད། འདི་འཆར་གཞི་བཏིང་བྱས་ནས་ཨ་ནི་དངོས་གནས་ཁོ་རང་འདིའི་ཉིན་མོ་འདི་ལ་ད་གནང་དགོས་ཡ་གི་འདི་ཐག་གཅོད་འདི་ག་འདྲ་ཡིན་མིན་ལ་མ་ལྟོས་པའི་གི་ཨ་ནི་ད་འདི་འདྲའི་གི་བློས་བཏང་ཆེན་པོ་གནང་ཡོད་རེད། འདིའི་ནང་ལ་ཡང་ཁོ་རང་གི་ཨ་ནི་རྣམ་པ་ཚོས་གཟིགས་ཡོད་རེད། ཁོ་རང་ད་ཅིག་ཁ་ཐོག་འདི་སྐུ་ཕུང་མེ་མཆོད་ཕུལ་ཡག་གི་སྔོན་ལ་ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། འདི་འདྲའི་UN་གི་ད་འདི་ལམ་ཁ་ནང་ལ་ཡང་སྐད་འབོད་བྱས་ནས་འགྲོ་བ་ཅིག་གཟིགས་ཡོད་རེད། གཉིས་ཐད་ནས་ཁོ་རང་གི་ཨ་ནི་ད་ག་ཟེར་དགོས་རེད། འདི་ད་སྐུ་ལུས་མེ་སྲེག་བཏང་ག་འགྲོ་ཡ་གི་ཨ་ནི་སྔོན་ཙམ་ལ་ཡ་ཨ་ནི་ཐད་གཏོང་ལ་འགྲོ་བྱས་ནས་བོད་མི་ཚོ་ལ་ཡ་དངོས་གནས་ཁོ་རང་ཅིག་ཁ་ཆེམས་དང་མ་སོང་ན་ཁོ་རང་གི་འབོད་སྐུལ་དང་མ་སོང་ན་ཨ་ནི་ཚིག་ཁ་ཤས་ཤིག་ཞུས་ཡོད་རེད། དང་པོ་འདི་ག་རེ་ཟེར་ན་ཁོ་རང་གིས་གསུང་ཡ་ལ། ང་ཚོ་བོད་པ་ལ་རང་དབང་མེད་པ་དང་བདེ་སྐྱིད་མེད་པ་དང་བོད་པ་ལ་ཡང་ད་ལྟ་བར་དུ་གང་དགོས་ཅིག་ད་ཅིག་ག་ཟེར་རེད། ཐོབ་ཐང་གང་དགོས་ཅིག་མེད་པ། བོད་ནང་ལོགས་རེད། ཕྱི་རྒྱལ་ནང་ལོགས་ལ་ཕྱི་རྒྱལ་ལ་ཡོད་རྒྱུ་རེད། བོད་མི་ཚོ་ལ་དེ་ག་ཚོད་ཀྱི་ཐོབ་ཐང་མེད་པ། ཨ་ནི་བོད་ནང་ལོགས་ལ་ཡང་མནར་གཅོད་ཚད་མེད་ཡོད་པ་འདི་རྒྱུ་མཚན་ག་རེ་བྱས་ཟེར་ན་ང་ཚོ་བོད་ཤོར་བ་དང་འདི་གི་འདི་བྱས་འདི་ནས་འགོ་བཙུགས་པ་རེད། འདི་གཅིག་བྱས། གཉིས་ཐད་ནས་ཨ་ནི་བོད་དོན་ཐོག་ལ་ཡང་ད་ཚང་མས་ཀྱི་ནུས་པ་མཉམ་སྤུངས་ཆིག་སྒྲིལ་གྱི་ཐོག་ནས་དཀའ་ལས་རྒྱབ་དགོས་ཀྱི་ཡོད། དཔེར་ན་ཆ་བཞག་ན་བོད་གཞུང་ཀུན་རེད། བོད་གཞུང་རེད། ཁོ་རང་གི་ད་གསུང་ཡ་ལ་བོད་གཞུང་རེད། ད་ག་ནང་བཞིན་སྤྱི་འཐུས་གྲོས་ཚོགས་རེད། ད་ག་ནང་བཞིན་གྱི་ཨ་ནི་ཚོགས་པ་ཁག་རེད། བོད་མི་ཚོ་ཨ་ནི་ང་དང་ཁྱོད་མིན་པ། ང་ཚོ་རྡོག་རྩ་གཅིག་སྒྲིལ། ཁོ་རང་གི་གསུང་ཡ་ལ་ང་ཚོ་རྒྱ་མི་གི་ངོས་ནས་མདོ་སྟོད་རེད། མདོ་སྨད་རེད། དབུས་གཙང་རེད། ང་དབྱེ་བ་ཕྱེ་གི་ཡོད་མ་རེད། ང་ཚོ་ཚང་མ་རྩབ་ན་རྩབ་གཅིག་རེད། ང་ཚོ་ཚང་མ་ལ་ཡ་བོད་པ་ཟེར་དུས་ཙམ་པ་ལ་ད་ཁོ་ཚོས་ཀྱི་འཆར་གཞི་ངན་པའི་གི་ངོས་ནས་ཨ་ནི་བོད་པ་དེ་རྩ་མེད་བཏང་ཡ་འཆར་གཞི་བཏིང་བྱས་ནས་ཨ་ནི་ད་ལྟ་བར་དུ་ཁོ་ཚོས་བྱས་ཡོད་རེད། ད་ལྟ་བར་དུ་འཆར་གཞི་བཏིང་ནས་ད་ལྟ་ད་ལོ་བཅུ་ཕྲག་དྲུག་གི་རིང་ག་ལ་ཁོ་ཚོས་ཀྱི་འཆར་གཞི་ལྡན་པའི་ཐོག་ནས་ང་ཚོ་ལ་ཡ་འདི་བོད་དོན་བོད་ནང་ལོགས་ལ་ཡ་ཨ་ནི་སྲིད་བྱུས་འགྱུར་བ་བཏང་བྱས་ནས་དམ་དྲག་བྱེད་ཀྱི་ཡོད་རེད། འདི་གས་མ་འགྲིག་ནས་ད་ཁོ་ཚོ་དངོས་སུ་ཨ་ནི་ཁྲིམས་ཀྱི་ཐོག་ནས་ད་ཁོ་རང་ཚོ་ལ་ནང་ལོགས་བོད་མི་ནང་ལོགས་ལ་བོད་ནང་ལོགས་ལ་ལག་བསྟར་བྱེད་ཡག་ཆེད་དུ་ད་ལྟ་Ethnic Unity Law འདི་ཁྲིམས་འཆར་འདི་གསར་པ་འཁྱེར་བྱས་ནས་འདི་ལ་ཡ་ཨ་ནི་ལག་བསྟར་བྱས་བྱས་ནས་འདི་གི་ཁེ་ཕན་ག་རེ་ཡོད་ཟེར་ན། བོད་ནང་ལོགས་ལ་ཡ་ཨ་ནི་ད་ལྟ་ད་ཅི་SFT་ཕུར་བུ་ལགས་ཀྱིས་གསུངས་པ་ནང་བཞིན་འདི་ཁྲིམས་འཆར་འདི་ཡུ་ནི་ཊི་ལ་ཟེར་ན་ཆིག་སྒྲིལ་གྱི་མ་རེད། འདི་ང་རང་ཚོ་བོད་ དང་ཨ་ནི་བོད་འདྲ་བའི་གི་ཨ་ནི་གྲངས་ཉུང་མི་རིགས་ད་ལྟ་ཁོང་ཚོའི་གི་ཟིན་བཞག་རྒྱུ་དེ་ཚོ་ཚང་མ་ཨ་ནི་ཆོས་དང་རིག་གཞུང་སྐད་རིགས་གོམས་གཤིས་ཚང་མ་རྩ་བརླག་བཏང་བྱས་ནས་གང་ལྟར་ང་ཚོ་འདི་གའི་ཚང་མ་མེད་པ་བཟོས་བྱས་ནས་ཨ་ནི་ང་ཚོ་ཚང་མ་རྒྱ་མི་རང་ཨ་ནི་རྒྱ་མི་རང་བཟོ་ཡ་ཆེད་དུ་ཨ་ནི་ཁོ་ཚོའི་འདི་གི་ཐབས་ཇུས་རེད། ངན་པ་རེད། ཨ་ནི་གལ་སྲིད་འདི་བྱས་པ་ཡིན་ན་བོད་ནང་ལོགས་གཅིག་པོ་མིན་པའི་གི་ང་རང་ཚོ་ཕྱི་རྒྱལ་ཁག་ལ་དཔེ་ཆ་བཞག་ན་ཕྱི་རྒྱལ་ཁག་ལ་ང་ཚོ་ད་རིང་འདི་འདྲའི་འཛོམས་པའི་གི་གནས་སྟངས་ཆགས་བྱས་ནས་ང་ཚོས་ངོ་རྒོལ་ཤུགས་ཆེན་པོ་བྱས་པ་ཡིན་ན། གལ་སྲིད་རྒྱ་ནག་མཉམ་པོ་ལ་ཡང་མཐུན་འབྲེལ་ཡོད་རྒྱུ་གི་རྒྱལ་ཁབ་ཅིག་ནང་ལོགས་གལ་སྲིད་འདི་འདྲས་བྱས་པ་ཡིན་ན། ནས་ང་རང་ཚོ་ད་ཕྱི་རྒྱལ་ལ་ཡོད་པ་ཡིན་ན་ང་ཚོ་ལ་ཨ་ནི་བཙན་བཟུང་བྱས་དང་བཙོན་ཁང་ནང་འགྲོ་ཡ་ཁྲིམས་ཀྱི་ཐོག་ནས་ཨ་ནི་ཁྲིམས་འཆར་གཏུག་ཡ་གི་ཁོ་ཚོ་ལ་ལག་ཆ་དང་མ་སོང་ལག་ཆ་བཟང་པོ་ཅིག་རག་པ་རེད། འདི་གི་དགོས་པ་རྒྱུ་མཚན་གཅིག་རེད། དེ་ཡིན་དུས་ཙམ་པ་ལ། གཉིས་ཐད་ནས་ཨ་ནི་བོད་ནང་ལོགས་ལ་ད་ཁོ་རང་ཚོས་ད་ཅིག་ག་ཟེར་བ་རེད། ད་ད་རིང་ནས་བཟུང་བྱས་ནས་ད་ཁྲིམས་འཆར་འདི་འགོ་བཙུགས་དུས་ཙམ་པ་ལ་སློབ་གྲྭ་ཁག་རེད། ད་ག་ནང་བཞིན་དགོན་པ་ཁག་རེད། ཚང་མ་ལ་ཡ་ཨ་ནི་རྒྱ་མིའི་ཡི་གེ་ཀློག་ཡ། རྒྱ་མིའི་ཡི་གེ་སྦྱང་ཡ། རྒྱ་མིའི་གི་གོམས་གཤིས་སྦྱང་ཡ། རྒྱ་མིའི་ཁ་ལག་ཟ་སྟངས་སྦྱང་ཡ། འདི་ཚོ་ཚང་མ་བྱེད་བཅུག་ཡ་ཆེད་དུ་ཨ་ནི་ག་ལེ་ག་ལེ་བོད་པ་འདི་ག་ལེ་ག་ལེ་ད་ཅིག་གི་ལོ་བཅུ་ཕྲག་ཁ་ཤས་ཅིག་གི་ནང་ལ་ཡ་རྩ་མེད་བཏང་ཡ། ད་ག་ནང་བཞིན་གྱི་ཨ་ནི་མེད་པ་བཟོ་ཡ། ཨ་ནི་བོད་དོན་དེ་རྒྱ་དེ་བསྒྱུར་ཡ། འོ་དེ་འདྲའི་གི་དམིགས་ཡུལ་ཆེན་པོ་ཅིག་ཟིན་བྱས་ནས་ཁོ་ཚོས་བྱས་པ་རེད། ཨ་ནི་ད་ང་ད་ལྟ་བློ་དགའ་ཞིང་གཤེགས་བློ་དགའ་ལགས་ཀྱིས་ཨ་ནི་ད་ལྟ་ག་ཟེར་དགོས་རེད། ཁ་ཆེམས་ཀྱི་ཐོག་ལ་ཡ་ཁོང་ད་ཅི་དང་པོ་ཞུས་པ་དེ་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་བྱས་བྱས་ནས་ཨ་ནི་རང་བཙན་ཐོག་ལ་ཡ་ནུས་ཤུགས་རྡོག་རྩ་གཅིག་སྒྲིལ་ངོས་ནས་ལས་འགུལ་ལས་ཀ་བྱེད་དགོས་ཀྱི་འདུག་གཉིས་པ་དེ་ལ་ཡ་ཨ་ནི་ང་རང་ཚོ་འཆམ་མཐུན་གྱི་ངོས་ནས་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་འཆམ་མཐུན་གྱི་ངང་ནས་ད་ང་དང་ཁོ་བྱས་ཏེ་ཕར་བཞག་ཞོག་ང་ཚོ་བོད་པ་ཡིན། ང་བོད་པ་ཡིན་ཟེར་ཏེ་ཨ་ནི་སེམས་ལ་བཅངས་བྱས་ནས་ལས་ཀ་བྱས་ཏེ་ཡང་འགོ་བཙུགས་རོགས་གྱིས། ཁོ་རང་གིས་ལག་གཉིས་ཐལ་མོ་སྦྱར་ནས་སྐུ་མཁྱེན་སྐུ་མཁྱེན་ད་འདི་འདྲ་བྱེད་རོགས་གྱིས། ཁོ་རང་གིས་འབོད་སྐུལ་ཤུགས་ཆེན་པོ་གནང་སོང་བ་འདི་ང་ཚོའི་སེམས་ལ་བཅངས། ཨ་ནི་ཁོ་རང་གིས་ག་ལབ་དགོས་རེད། བློས་བཏང་ཆེན་པོ་འདི་ང་ཚོའི་གི་བརྗེད་ན་ཨ་ནི་བརྗེད་ཐབས་མེད་པ་ཅིག་ད་འདི་ངས་ཞུ་མི་དགོས་བྱས། ཨ་ནི་དེ་ནས་ཁོ་རང་གིས་ད་རུང་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བཀའ་སློབ་ཅིག་ལུང་དྲངས་བྱས་ནས། སྐྱབས་མགོན་རིན་པོ་ཆེ་ཁེ་ན་ཌ་ལ་ཐེངས་མ་གཅིག་བཀའ་སློབ་གནང་དུས་ཙམ་པ་ལ་ད་ང་རང་ཚོ་བོད་པ་ཚོ་ཕྱི་རྒྱལ་ལ་ཡོད་རྒྱུ་འདི་ཚོ་ཨ་ནི་ཁང་པ་གཅིག་དང་མོ་ཊ་གཅིག་བྱས་ཨ་ནི་ལས་ཀ་ཨོ་ཙི་ཅིག་ཡོད་པ་ཡིན་ན་ད་ང་འགྲིག་སོང་བསམ་བྱས་ནས་བསྡད་ན་ད་ཞབས་འདྲེན་རེད་ད། ལས་དག་གི་མ་རེད་ད། ང་ཚོ་ཕྱི་རྒྱལ་ལ་རྒྱ་གར་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་པ་འདི་ཚོ་ཨ་ནི་བོད་ནང་གི་བོད་པའི་གི་སྐུ་ཚབ་ཡིན་ད། ཁྱེད་རང་ཚོ་ལ་འགན་ཡོད། འོ་འདི་ཁོ་རང་གི་ལུང་འདྲེན་གནང་བྱས་ནས་ཨ་ནི་ང་ཚོས་འདི་འདྲའི་འདི་ན་ལས་དག་གི་མ་རེད། ང་ཚོ་ལམ་འགྲོ་ཡོང་གི་མ་རེད། ད་འདི་ང་རང་གི་སྒེར་ངོས་ནས་ཞུ་གི་ཡོད། ཨ་ནི་ད་ལྟ་ཁོ་རང་གི་རང་བཙན་གྱི་ད་འབོད་སྒྲ་འདི་མེ་སྤར་བ་རེད། ད་ག་ནང་བཞིན་ང་རང་ཚོའི་ངོས་ནས་ད་བོད་རང་བཙན་གྱི་ཐོག་ལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་དབུ་མའི་ཐོག་ནས་བོད་དོན་བདེན་མཐའ་གསལ་གྱི་ཡོད་ནའི་རེད། གང་ལྟར་ང་ཚོ་ད་ལྟ་ཉེ་བའི་ཆར་ལ་ཡང་ལོ་ཁ་ཤས་ནང་ལ་ཡང་ང་རང་ཚོ་ནང་ལོགས་ལ་དེ་འཆམ་མཐུན་གྱི་རྙོག་དྲ་ཅིག་ཡོད་དེ་འདི་ཚང་མ་མར་སྤང་རོགས་གནང་། ངས་ད་རེས་དམིགས་བསལ་ང་རང་ཚོ་ད་གཞན་པ་ང་ཐག་རིང་པོ་ང་འབོད་སྐུལ་ཞུ་ཐུབ་ཀྱི་ཡོད་ན་མེད་ནས་ང་རང་ཚོ་མེ་ཌི་སིན་ནང་ལོགས་ད་རེས་ང་ཚོའི་གི་དེ་ལ་ཡང་ཁྲོམ་སྐོར་ལ་མར་མེ་ཁྲོམ་སྐོར་ལ་ཕེབས་མཁན་བརྒྱུད་བྱས་ནས་སོ་སོའི་གི་མི་ཚང་རེ་རེ་གི་ནང་ནས་འགོ་བཙུགས་རོགས་གནང་། ད་ད་ལྟ་བར་དུ་ང་ཚོའི་གི་རྙོག་དྲ་འདི་ཚར་བ་ཡིན། རྙོག་དྲ་འདི་མེད་པ་བྱས། ང་རང་ཚོའི་གི་གཅིག་ག་ཟེར་བ་རེད། རྙོག་དྲ་འདི་ཚང་མ་ནང་ལོགས་ལ་ནང་ཁུལ་མ་འཆམ་པ་འདི་རྩ་བ་རང་ནས་ཕར་དོར་བྱས་ནས་རྡོག་རྩ་གཅིག་སྒྲིལ་ལ་ཕེབས་རོགས་གནང་། འདི་ཞུ་འདོད་བྱུང་། དེ་ནས་ཨ་ནི་བློ་དགའ་ལགས་ཀྱི་སྐོར་ལ་ངས་གནས་ཚུལ་གཅིག་གཉིས་ཞུས་ན། ཁོ་རང་རྩ་བའི་གི་ད་ལྟ་ད་རྣམ་པ་ཚོས་མཁྱེན་ཡོད་རེད། བོད་ནས་ཨ་ནི་90ནང་ལ་ཕེབས་བྱས་ནས་ཨ་ནི་དེ་ལ་ཡང་ད་ལྟ་མ་གི་དགོན་པ་རེད། ད་ག་ནང་བཞིན་ནས་དེ་ནས་རྒྱ་གར་ནས་ཨ་ནི་ཨ་རི་ལ་ཡང་2008་9གི་ཡོད་མེད་དྲུག་བདུན་ཅིག་གི་གཤེགས་འདུག་འོ་དེ་ཕེབས་འདུག་བ། ཕེབས་བྱས་ནས་ད་ལྟ་བར་དུ་ཁོ་རང་རང་དངོས་གནས་ཁོ་རང་ཨ་ནི་ལས་འགུལ་ཁོ་རང་གི་སེམས་པའི་ནང་ལ་ལས་འགུལ་བྱེད་ཡ་ཅིག་ལས་འགུལ་ག་འདྲ་བྱེད་དགོས་འདུག་ལས་འགུལ་ནང་མཉམ་ཞུགས་ག་འདྲ་བྱེད་དགོས་འདུག་ལས་འགུལ་དེ་ག་འདྲ་བྱེད་དགོས་འདུག་ད་ག་རང་ལ་བོད་ཀྱི་ནང་ལོགས་ཀྱི་བོད་པ་ཚོ་ལ་ཡང་ཨ་ནི་ཁོ་རང་གི་གདུང་སེམས་མཉམ་སྐྱེད་རེད། ད་ག་ནང་བཞིན་གྱི་རྒྱབ་སྐྱོར་ འཚོལ་ཡག་གི་ཆེད་དུ་ག་འདྲས་བྱེད་དགོས་འདུག་ནམ་རྒྱུན་འདི་བྱས་ནས་ད་ག་རང་ལ་ཁོ་རང་གིས་ད་ཅིག་ད་ལྟ་ཁོ་རང་ཚོ་གིས་ད་དགའ་པོ་ཉེ་པོ་གི་སྐད་ཆ་བཤད་སྟངས་བྱས་པ་ཡིན་ན། ད་སྔོན་མ་དང་པོ་དང་པོ་སླེབས་དུས་ཙམ་པ་ལ་ལས་ཀ་ཕལ་ཆེར་ཐེངས་མ་20་30་ཁོ་རང་ལས་ཀ་ཤོར་ཡོད་རེད། གང་ཡིན་ཟེར་ན། ལས་ཀ་ལ་འགྲོ་ཡིན་ན་ལས་འགུལ་ལ་ཞུགས་ཐུབ་ཀྱི་ཡོད་མ་རེད། ལས་འགུལ་ལ་འགྲོ་ཡིན་ན་ལས་ཀ་ལ་ཡོང་གི་ཡོད་མ་རེད། འདི་བྱས་ནས་ཁོ་རང་ད། སྤུན་ཟླ་ཚོ་གཅིག་སྒྲིལ་གྱིས་ཆོལ་ཁ་གསུམ་གྱི་མི་རིགས། སྤུན་ཟླ་ཚོ་གཅིག་སྒྲིལ་གྱིས་ཆོལ་ཁ་གསུམ་གྱི་མི་རིགས། རང་རིགས་ལ་ཞེན་དང་རང་ཡུལ་ལ་བསམ་དང་དེ་འདྲ་རྒྱ་མི་མནར་གཅོད་ག་འདྲ་བཏང་བྱུང་ཆོལ་ཁ་གསུམ་གྱི་སྤུན་ཟླ། རང་རིགས་སེམས་ཀྱི་རང་ཡུལ་གྲོགས་ཀྱི་དེ་འདྲ་རྒྱ་མི་མནར་གཅོད་ལྗིད་དུ་ཅི་ཅི་མ་བརྗེད་སེམས་ནས་དྲན་དགོས། སྤུན་ཟླ་ཚོ་གཅིག་སྒྲིལ་གྱིས་ཆོལ་ཁ་གསུམ་གྱི་མི་རིགས། སྤུན་ཟླ་ཚོ་གཅིག་སྒྲིལ་གྱིས་ཆོལ་ཁ་གསུམ་གྱི་མི་རིགས། རང་རིགས་ལ་ཞེན་དང་རང་ཡུལ་ལ་བསམ་དང་དེ་འདྲ་རྒྱ་མི་མནར་གཅོད་ག་འདྲ་བཏང་བྱུང་ཆོལ་ཁ་གསུམ་གྱི་སྤུན་ཟླ། རང་རིགས་སེམས་ཀྱི་རང་ཡུལ་གྲོགས་ཀྱི་དེ་འདྲ་རྒྱ་མི་མནར་གཅོད་ལྗིད་དུ་ཅི་ཅི་མ་བརྗེད་སེམས་ནས་དྲན་དགོས། རང་གི་སེམས་རང་གི་ཇུས་རང་དོན་ཁོ་ན་མིན་པ། གངས་ཅན་མགོན་པོའི་བཀའ་བཞིན་བསྒྲུབས་ནས་ཡོངས་རྫོགས་བོད་ལྗོངས་རང་དབང་དོན་ལ་ཕུལ་མཁན་ཆོལ་ཁ་གསུམ་གྱི་སྤུན་ཟླ། གངས་ཅན་མགོན་པོའི་བཀའ་བཞིན་བསྒྲུབས་པའི་ཡོངས་རྫོགས་བོད་ལྗོངས་རང་དབང་དོན་ལ་ཕུལ་མཁན་ཆོལ་ཁ་གསུམ་གྱི་སྤུན་